མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ་ར་ཡ་ཁའི་སེང་གེ་ལགས་ཀྱིས་མཛད་ནོ་གི་མཐུ་སྟོབས་དབང་ཕྱུག་རྗེ་བཙུན་ར་ལོ་ཙཱ་ཡི་རྣམ་པར་ཐར་བ་ཀུན་ཁྱབ་སྙན་པའི་རྔ་སྒྲ་ཟེར་གོ་ནོ་འདི་ཀློག་འདོན་ཟིག་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་ལྔ་བ། བལ་ཡུལ་དུ་ཐེངས་གཉིས་པར་ཕེབས་ཚུལ། སྐུ་མཆེད་གཉིས་བལ་པོ་ལོ་ཙཱ་བ་དང་འགྲོགས་ཏེ་བྱོན་པས་ཞག་10་ལ་བལ་ཡུལ་ཡུན་རིང་དུ་ཕེབས། དེའི་ཚེ་བལ་ཡུལ་གཞི་བདག་མང་བའི་བསུ་བ་གཟིགས། གྲོགས་རྣམས་ཀྱི་སྣང་ངོར་རླུང་འཚུབ་དང་བུ་ཡུག་བྱུང་། སྔར་གྱི་ཚོང་དཔོན་དེས་སྤྱན་དྲངས་ཏེ་བསྙེན་བཀུར་བཟང་མོ་བྱས། དེར་ཚོང་དཔོན་ལ་དྲིན་ལན་དུ་དབང་དང་གདམས་པ་གནང་བས་ཉམས་རྟོགས་བཟང་བོ་སྐྱེས་ཏེ། ཤི་ཙ་ན་ཕུང་པོ་འཇའ་དང་རིང་བསྲེལ་དུ་གྱུར། དེ་ནས་ཉི་མ་སྟེང་གི་དགོན་པར་བྱོན། སློབ་དཔོན་བྷ་རོ་དང་མཇལ་ཏེ་གསེར་སྲང་བརྒྱད་ཕྱག་རྟེན་དུ་ཕུལ་བས། བྷ་རོ་ཡང་ཤིན་ཏུ་དགྱེས་པར་གྱུར་ཏེ། ཁྱོད་ཆོས་ཀྱི་སྒྲོ་འདོགས་བཅད་དུ་ཡོང་བ་ལེགས། ཚོགས་འཁོར་བྱོན་ཞིག་གདམས་པ་བྱ་ཡི་གསུངས། དེར་གླང་ལེབ་དང་འབྲེལ་བའི་ལོ་རྒྱུས་ཞུས་པས། ང་ལ་དཔལ་རྡོ་རྗེ་འཇིགས་བྱེད་ཀྱི་ཡི་གེ་བཞི་པའི་གསད་བཟློག་ཅེས་བྱ་བ། བན་བོན་སྔགས་པ་མུ་སྟེགས་འབུམ་གྱི་མཐུ་གཏད་སེལ་གསུམ། མགོ་ཆོག་གླང་འཁོར་གང་གིས་ཀྱང་མི་ཚུགས་པ་གཅིག་ཡོད། གཞན་ཡང་སྲུང་བཟློག་སྲི་མནན་གྱི་རིམ་པ་དང་། ཞི་རྒྱས་དབང་གསུམ་གྱི་ལས་ཚོགས་མང་བོ་དང་། དགེ་བའི་ཆོས་བརྒྱད་དང་སྐྱེ་བ་རྣམ་གསུམ་ལ་སོགས་པའི་གདམས་ངག་ངོ་མཚར་ཅན་མང་དུ་ཡོད་ཀྱིས་ཁྱོད་ལ་སྦྱིན་ནོ་གསུངས། དེར་ར་ཆེན་གྱིས་གསེར་སྲང་བཞིའི་མཐུན་རྐྱེན་བྱས་ནས་ཚོགས་ཀྱི་ཡོ་བྱད་བསགས། རྣལ་འབྱོར་ཕོ་མོ་200་ཙམ་འདུས་ཏེ་ཚོགས་ཀྱི་འཁོར་ལོ་ཤིན་ཏུ་བཟང་བ་གཅིག་མཛད། ཚོགས་མཆོད་སྤྲོ་བ་དང་ཐོག་མར་འཇམ་དཔལ་དཔའ་གཅིག་གི་དབང་བསྐུར། དེ་ནས་ཡབ་ཡུམ་དྲག་སྒྲུབ་དང་ཧར་ལྔ་དང་ལྷ་མང་ལ་སོགས་པའི་དབང་། དབྱངས་ཅན་མའི་དབང་རྗེས་གནང་དང་བཅས་པ་སྩལ་ཏེ། དེ་དག་གི་སྒྲུབ་ཐབས་ལས་ཚོགས་དང་བཅས་པ། མཚན་བརྗོད་རྩ་འགྲེལ་རྫོགས་རིམ་དང་བཅས་པ་གནང་། དེ་ནས་དཔལ་རྡོ་རྗེ་འཇིགས་བྱེད་དཔའ་བོ་གཅིག་པ། ཞལ་གསུམ་ཕྱག་དྲུག་པ། ཞལ་གཅིག་ཕྱག་བཞི་བ། ཞལ་གཅིག་ཕྱག་གཉིས་པ་རྣམས་ཀྱི་རྗེས་གནང་སྔོན་དུ་འགྲོ་བའི་སོ་སོའི་སྒྲུབ་ཐབས་དང་། སྤྱིར་དགེ་བའི་ཆོས་བརྒྱད། ཁྱད་པར་སྐྱེ་བའི་ཆོས་དྲུག། མེད་ཐབས་མེད་པ་རྣམ་གསུམ་ལ་སོགས་པའི་མན་ངག་ཁྱད་པར་ཅན་དུ་མ་དང་། རྩལ་བཤད་གསུམ་གྱི་ལས་ཚོགས། ཕྱག་མཚན་32་ཀྱི་ལས་ཚོགས། ཞི་བའི་འཇིགས་པ་བརྒྱད་ལས་སྐྱོབ་པའི་འཕྲུལ་འཁོར། རྒྱས་པའི་འབྱོར་བ་དྲུག་དང་ལྡན་པའི་འཕྲུལ་འཁོར། དབང་གི་མོས་པ་རྣམ་བཞི་གྲུབ་པའི་འཕྲུལ་འཁོར། དྲག་པོ་ལ་གཡས་སྤྲུལ་གསལ་གནོན་གྱི་འཕྲུལ་འཁོར། ཡི་གེ་བཞི་པའི་གསད་བཟློག་ཟབ་ཁྱད་ཅན། རླུང་འཁོར་21། སྲོག་གཟེར་ལ་སོགས་པའི་ལས་ཚོགས་དཔག་ཏུ་མེད་པ་གསན་ཅིང་ཐུགས་སུ་ཆུད། དེའི་ཚེ་རྗེ་བཙུན་འཇམ་དཔལ་དབྱངས་སྐུ་མདོག་སྣ་ཚོགས་སུ་སྣང་བ་དུ་མས་ནམ་མཁའ་གང་བ་གཟིགས་ཤིང་། མཁའ་འགྲོ་མ་དཔག་ཏུ་མེད་པས་རིན་པོ་ཆེའི་བང་མཛོད་མང་བོའི་ལྡེ་མིག་ཕུལ་བ་དང་། གཙང་བོ་ཞལ་དུ་གསོལ་བའི་གཟིགས་སྣང་བྱུང་། དེ་ནས་སྟོན་ཟླ་ཐ་མའི་29འི་ནུབ་མོར་དུར་ཁྲོད་ཆེན་པོ་ར་མ་མདོ་ལར་དཔོན་སློབ་གཉིས་བྱོན། མི་རོ་གཅིག་བྱས་ཏེ་དྲག་པོའི་གཏོར་མ་ཆེན་པོ་དང་། ཚུལ་ཆེན་གྱི་མར་མེ་ཆེར་སྦར་ནས། འཆི་བདག་ལས་ཀྱི་གཤིན་རྗེའི་ལྷ་13་མ། དམར་པོ་མ་རུ་རྩེ་བཞིས་བསྐོར། ཁྲག་མདོག་ཡབ་ཡུམ་གསུམ་དང་། མགོ་ནག་འཁོར་མང་དང་གཙོ་རྐྱང་། ལྷ་མོ་དཔལ་གནོན། ལྷ་རྗེ་དབང་ཕྱུག་སོགས་བཀའ་སྲུང་རྣམས་ཀྱི་སྲོག་གཏད་དང་རྗེས་གནང་རྒྱས་པར་གསན། དེ་ཚེ་འབྲུག་གློག་དང་སེར་བ་དྲག་པོ་བྱུང་། སྤྲིན་ནག་གི་ཀློང་ནས་བཀའ་སྲུང་དེ་དག་ཐམས་ཅད་ཀྱི་གཟུགས་དངོས་སུ་བསྟན། བླ་མ་ར་ཆེན་ལ་ཕྱག་དང་བསྐོར་བ་བྱས་ནས་བྲན་དང་གྲོགས་བྱེད་པར་དམ་བཅས། དེ་ནས་ལས་ཀྱི་གཤིན་རྗེ་གཙོ་རྐྱང་དུ་སྒྲུབ་པ། ལྕམ་དྲལ་དུ་སྒྲུབ་པ། འཁོར་བཅས་སུ་སྒྲུབ་པ། མཆོད་རྟེན་བཅའ་ཆོག་བྱམས་པ་ཕོ་མོའི་འཁོར་ལོ་སོགས་དང་། མགོ་ནག་ལྷ་མོ་དབང་ཕྱུག་སོགས་ཀྱི་བསྙེན་སྒྲུབ་ལས་གསུམ། གནས་བུ་དབང་སྡུད་དང་བཅས་པ་གནང་སྟེ། དྲག་སྔགས་མཐའ་དག་གི་བདག་པོར་བཀོད། དེ་ནས་ཕམ་ཐང་བ་དང་། ཧ་ཏི་དཀར་པོ་དང་། རྒྱ་གར་ཕྱག་ན་ལ་སོགས་ཏེ། སྔར་གྱི་ཆོས་འབྲེལ་ཡོད་པའི་བླ་མ་རྣམས་ཀྱི་སྤྱན་སྔར་བྱོན་ནས། སོ་སོར་གསེར་གྱི་འབུལ་བས་བསྙེན་པར་བྱས་ཏེ། གདམས་པ་རྣམས་ལ་ནན་ཏན་ཞུ་དག་མཛད་པས། ཆོས་ལ་འདི་ལྟ་བུའི་བརྩོན་འགྲུས་དགོས་གསུངས་ནས་བླ་མ་ཐམས་ཅད་དགྱེས་སོ། དེ་ནས་ཧ་ས་རའི་བྲག་ཕུག་ཏུ་སྐུ་མཚམས་མཛད། དེར་བཞུགས་པའི་ཚེ། རྒྱལ་བ་རིགས་ལྔ་འཁོར་དང་བཅས་པ་དང་། ཉེ་བའི་སྲས་བརྒྱད་ཡང་ཡང་ཞལ་གཟིགས་ཤིང་། ལྷའི་རྔ་སྒྲ་དང་མེ་ཏོག་གི་ཆར་བྱུང་། མར་ངོ་ལ་ཡེ་ཤེས་མགོན་པོ་གྲི་གུག་འཁོར་དང་བཅས་པ་བྱོན་ཏེ། ཕྱག་དང་བསྐོར་བ་བྱས་ནས་ བཀའ་སྲུང་དུ་ཁས་བླངས། བལ་ཡུལ་གྱི་ཀླུ་འབྱུང་པོ་དང་། གནོད་སྦྱིན་རྒོད་མ་ཁ་ལ་སོགས་པའང་བསྟུན་ནས་དགེ་བསྙེན་དུ་བྱས། དེ་ནས་བལ་ཡུལ་གྱི་རྒྱལ་པོ་དང་པཎྜི་ཏ་དང་ཧ་ཏི་ཐམས་ཅད་ཀྱིས་གསོལ་བ་བཏབ་པ་ལྟར། རི་བོ་འབིགས་བྱེད་ཀྱི་རྩེ་མོར་ཕེབས། དེར་ཁྲོམ་ཆེན་པོ་ལ་སེམས་བསྐྱེད་གསུང་བའི་ཚེ། ལུང་བ་འོད་ཀྱིས་གང་ཞིང་ནད་རིམས་ཐམས་ཅད་རྒྱུན་ཆད། ཐུགས་རྗེ་ཆེན་པོ་ཕྱག་བཞི་པ་བྱོན་ཏེ་ལེགས་སོ་གཙོ་བོར་གཟིགས། ཀླུ་སྒྲུབ་ཀྱི་གཟིམ་ཕུག་ཏུ་བཞུགས་ཚེ། འཕགས་པ་ཀླུ་སྒྲུབ་ཞལ་གཟིགས་ཤིང་། རྟེན་ཅིང་འབྲེལ་བར་འབྱུང་བའི་དོན་ཐམས་ཅད་སྐད་ཅིག་གིས་ཐུགས་སུ་ཆུད། སྟག་མོ་ལུས་སྦྱིན་གྱི་སར་མཆོད་པ་མཛད་ན། སངས་རྒྱས་ཀྱི་ཞིང་ཐམས་ཅད་མཆོད་པའི་སྤྲིན་རྒྱ་མཚོ་བྱུང་བར་གཟིགས། ཡང་ལེ་ཤོད་ཀྱི་བྲག་ཕུག་ཏུ་ཚོགས་འཁོར་མཛད་པས། སློབ་དཔོན་ཆེན་པོ་པདྨ་ལ་འཁོར་རྒྱ་མཚོས་བསྐོར་བ་བྱོན་ནས། སྣང་སྲིད་དབང་དུ་འདུ་བའི་ཕྲིན་ལས་འབྱུང་གསུང་བ་གསན། ཞབས་དྲུང་ཁ་ཤོར་དང་འཕགས་པ་ཤིང་ཀུན་གཉིས་ལ་བསྐོར་བ་འབུམ་ཐེར་རེ་མཛད་པའི་ཚེ། ཐོག་མར་སྐུ་ལུས་ནས་རྣག་ཁྲག་མང་དུ་འཛག། མཐར་ཤ་རྣམས་ཀྱང་བྱེ་ནས་རྐང་རུས་སུ་སྐྱ་སང་སོང་། ཅུང་ཞིག་ནས་འོད་ཀྱི་ཕུང་པོར་གྱུར་ནས་ནམ་མཁའ་ལ་ཡལ་བའི་གཟིགས་སྣང་བྱུང་། འཕགས་པ་དབུགས་ཁང་ལ་མཆོད་པ་མཛད་ཚེ་ཕྱག་མཆོད་ཀྱི་ཆུ་གྲི་རོ་བཟང་བོར་གྱུར། འཕགས་པའི་ཐུགས་ཀ་ནས་འོད་ཟེར་དཀར་པོ་མ་ཎི་རང་སྒྲ་སྒྲོག་པ་བྱུང་སྟེ། ར་ཆེན་གྱི་ཐུགས་ཀར་ཐིམ་པ་ཀུན་གྱིས་མཐོང་། གོ་ཏ་བུ་ར། ཚ་བ་ཚ་བྱེད། མྱ་ངན་འདས་ཆེན། ཤཱནྟ་པུ་རི། ཐང་བི་ཧ་ར་རྣམས་སུ་ཡང་ཕེབས་ཏེ་མཆོད་པ་མཛད། ཕྱོགས་དེའི་དགེ་འདུན་མཐའ་དག་གིས་གུས་པར་བཏུད། དཔལ་རྡོ་རྗེ་འཇིགས་བྱེད་ཀྱི་གདམས་པས་སློབ་མ་5000་ཙམ་སྨིན་གྲོལ་དུ་མཛད། དབང་བསྐུར་ཐེངས་རེ་ལ་གསེར་དངུལ་དང་གཡུ་དང་དར་ཟབ་དང་མགོ་སྣུམ་དང་རས་དང་སྨན་ཏི་ལ་སོགས་པའི་འབུལ་བ་དཔག་མེད་བྱུང་བ་གསེར་དུ་བསྒྱུར་ཏེ། ཕྱོགས་དེ་དག་གི་རྟེན་རྣམས་ལ་མཆོད་པའི་རྒྱུན་དང་། དགེ་འདུན་རྣམས་ལ་གསུང་རབ་རྒྱུན་མི་ཆད་སྒྲོག་པའི་གཏོང་ཐབས་དུ་བསྒྱུར། ཚ་ཚ་མང་པོ་དང་སྐུ་གྲངས་མེད་བཞེངས། སྦྱིན་གཏོང་གི་ཁང་བ་བརྩིགས་ཏེ། ངན་སློང་མང་པོ་ཟས་གོས་ཀྱིས་བསྐྱངས། ནད་པ་རྣམས་ལ་སྨན་སྦྱིན་དཔག་མེད་མཛད། དེ་ལྟར་ལོ་རེ་བཞིན་བྱེད་པའི་ཆ་རྐྱེན་དུ་གསེར་སྲང་100་ཐམ་པ་སྦྱོར་འཇགས་སུ་མཛད། རྒྱལ་པོ་ཕན་ཚུན་གྱི་འཁྲུག་པ་ཐམས་ཅད་འདུམ། དེ་ནས་བླ་མ་བྷ་རོའི་སྤྱན་སྔར་བྱོན་པས། བླ་མའི་ཞལ་ནས། ང་བས་ཀྱང་ཁྱོད་འགྲོ་དོན་ཆེ་བར་འབྱུང་འདུག། ཤིན་ཏུ་ལེགས་གསུངས། དེར་ར་ལོ་ཆེན་པོས་ཧ་ཏི་200་ཙམ་བསྡུས་པའི་ཚོགས་འཁོར་བཟང་པོ་ལན་བདུན་མཛད། གསེར་སྲང་500ས་མཎྜལ་བྱས་ནས་ཕུལ་ཏེ། བོད་དུ་འབྱོན་པར་བྱས་པས་བླ་མའི་ཞལ་ནས། ངས་དཔལ་རྡོ་རྗེ་འཇིགས་བྱེད་དང་ཕག་མོ་གཉིས་ལས་མི་ཤེས་པས་བོད་ལ་ཕན་ཐོགས་མི་ཡོང་། ཁྱོད་རང་རྒྱ་གར་དུ་སོང་ལ་པཎྜི་ཏ་མཁས་པ་གཅིག་སྤྱན་དྲོངས། བསླབ་པའི་གཞི་ཡིན་པས་བསྙེན་པར་རྫོགས་པ་གཅིག་ཀྱང་ལོངས། ཁྱོད་ཀྱིས་དོན་འགྲུབ་ཡོང་གསུངས། རྒྱ་གར་དུ་ཕེབས་ཚུལ། དེར་སྐུ་མཆེད་གཉིས་ལྷན་དུ་འགྲོ་བར་བརྩམས་པས། བལ་པོ་ལོ་ཙཱ་བ་ན་རེ། པཎྜི་ཏ་མཁས་པ་འདི་ན་ཡང་ཡོད། རྒྱ་གར་ལམ་བགྲོད་པ་དཀའ་ཟེར་ནས་བྱོན་བསྡད་པ་ལ། བླ་མ་ར་ཆེན་གྱིས་མགུར་གསུངས་པ། རྗེའི་སྐྱབས་གནས་གཅིག་ཆོག་ཡི་རང་བ། འབངས་བདག་གི་སྤྱི་བོའི་གཙུག་ཏུ་བཞུགས། མ་རིགས་དྲུག་འཁོར་བའི་སེམས་ཅན་རྣམས། ལམ་ཐར་པའི་གནས་སུ་དྲང་དུ་གསོལ། ཐོབ་དཀའ་བའི་དལ་འབྱོར་མི་ལུས་ཐོབ། ཐར་དཀའ་བའི་འཇིག་རྟེན་ཁྱིམ་ནས་ཐར། ཤེས་དཀའ་བའི་རིག་པའི་གནས་རྣམས་ཤེས། ད་དེ་བས་དཀའ་བ་འབྱུང་མི་སྲིད། བགྲོད་དཀའ་བའི་བལ་པོའི་ཡུལ་དུ་ཕྱིན། མཇལ་དཀའ་བའི་བླ་མ་སངས་རྒྱས་མཇལ། བཏང་དཀའ་བའི་གསེར་ཕྱེ་ཕངས་མེད་བཏང་། ད་དེ་བས་དཀའ་བ་འབྱུང་མི་སྲིད། ཐོབ་དཀའ་བའི་གདམས་པ་ཟབ་དགུ་ཐོབ། འགྲུབ་དཀའ་བའི་མངོན་ཤེས་རྫུ་འཕྲུལ་འགྲུབ། རྟོགས་དཀའ་བའི་གནས་ལུགས་ཟབ་མོ་རྟོགས། ད་དེ་བས་དཀའ་བ་འབྱུང་མི་སྲིད། སྤང་དཀའ་བའི་རང་དོན་ཡིད་བྱེད་སྤངས། ཤར་དཀའ་བའི་འདོད་ཡོན་བྲེས་སུ་ཤར། མཐོང་དཀའ་བའི་ཡི་དམ་ལྷ་ཞལ་མཐོང་། ད་དེ་བས་དཀའ་བ་འབྱུང་མི་སྲིད། སྤྲོད་དཀའ་བའི་གཉིས་འཛིན་མདུད་པ་བཀྲོལ། གདུལ་དཀའ་བའི་ངར་འཛིན་འགོང་པོ་བཏུལ། རྙེད་དཀའ་བའི་སྐུ་གསུམ་རང་ལ་རྙེད། ད་དེ་བས་དཀའ་བ་འབྱུང་མི་སྲིད། འདུལ་དཀའ་བའི་སློབ་མ་སྤྲིན་ལྟར་འདུས། བཟློག་དཀའ་བའི་གཞན་གྱི་མཐུ་ནུས་བཟློག། བཀོལ་དཀའ་བའི་སྲུང་མ་བྲན་ལྟར་བཀོལ། ད་དེ་བས་དཀའ་བ་འབྱུང་མི་སྲིད། ཅེས་གསུངས་པས། ཁོ་ན་རེ། དོན་ལ་དེ་ལྟར་ཡིན་ཀྱང་། རྒྱ་གར་རྐུན་ཇག་དང་ཚད་པའི་འཇིགས་པ་ཆེ་ཟེར་བ་ལ་མགུར་གསུངས་པ། ང་སྐྱེ་བ་འདི་ཡི་སྔ་མ་ལ། ས་རྒྱ་གར་ཡུལ་དུ་སྐྱེ་བ་བླངས། ད་ལྟའི་བག་ཆགས་རྒྱ་གར་སྙེག། ལམ་འཇིགས་པ་ཆེ་ཡང་ཉམ་ང་མེད། ང་རྐང་མགྱོགས་གྲུབ་པའི་རྣལ་འབྱོར་བ། ས་སྐོར་ཐག་རིང་ཡང་ཉམ་ང་མེད། ང་ནུས་པ་ཐོན་པའི་རྣལ་འབྱོར་བ། དགྲ་རྐུན་ཇག་བྱུང་ཡང་ཉམ་ང་མེད། ང་རོ་སྙོམས་ཤེས་པའི་རྣལ་འབྱོར་བ། ནད་ཚ་གྲང་མང་ཡང་ཉམ་ང་མེད། ང་རང་བཞིན་ཤེས་པའི་རྣལ་འབྱོར་བ། གདོན་རྣམ་རྟོག་ཐུལ་ཡང་ཉམ་ང་མེད། ཕ་བླ་མའི་བཀའ་བཞིན་རྒྱ་གར་འགྲོ། མི་ང་ཡི་བསམ་དོན་འགྲུབ་པར་ངེས། ཞེས་གསུངས་པས་བལ་པོ་ལོ་ཙཱ་བ་ཤིན་ཏུ་དད་པར་གྱུར་ཏེ། དེ་ནས་བླ་མ་ར་ཆེན་སྐུ་མཆེད་གཉིས་ཚོང་བ་མང་པོ་དང་འགྲོགས་ཏེ་རྒྱ་གར་དུ་བྱོན་པས། ཆུ་བོ་གངྒཱའི་འགྲམ་དུ་སླེབས་པ་དང་། ཤིང་ཤུར་གྱི་ཇག་པ་500་ཙམ་བྱུང་ནས་བླ་མ་དང་ཚོང་བ་ཐམས་ཅད་བཅོམ་པར་ཆ་བ་ལ། བླ་མ་དཔལ་རྡོ་རྗེ་འཇིགས་བྱེད་ཀྱི་ཏིང་ངེ་འཛིན་ལ་བཞུགས་ནས་ལྟ་སྟངས་དང་སྡིགས་མཛུབ་དྲག་པོ་མཛད་པས། ཇག་པ་ཐམས་ཅད་རིངས་ཤིང་ས་ལ་འགྱེལ་ནས་ཤི་ལ་ཐུག་པ་ལ། སླར་བཤགས་པ་ཕུལ་བས་བདེ་བར་གསོས་ནས། ཀུན་ངོ་མཚར་སྐྱེས་ནས་སྲོག་སྡོམ་དང་མ་ཎི་མང་དུ་ཁས་བླངས། ཕྱིན་ཆད་འགྲུལ་བ་རྣམས་མི་གཞོམ་པའི་དམ་བཅའ་ཕུལ། ཇག་དཔོན་དེ་ཕྱག་ཕྱིར་འབྲང་བ་ལ་དབང་དང་གདམས་པ་གནང་སྟེ། རྗེས་སུ་བཟུང་བའི་གྲུབ་ཐོབ་བཟང་བོ་གཅིག་བྱུང་སྟེ་ཞེས་ཨོ་རྒྱན་དུ་བཞེད། མཚན་ཤྲཱི་མ་ན་ཐ་ཞེས་གྲགས། དེར་ཚོང་བ་རྣམས་ཀྱང་དད་དེ་བླ་མ་ལ་ཕྱག་དང་སྐོར་བ་བྱས་ནས་འབུལ་ཞབས་རྒྱ་ཆེར་བྱས། སྡིག་བཤགས་དང་དགེ་བ་ཁས་ལེན་མང་དུ་བྱུང་། དེ་ནས་ཆུ་བོ་གངྒཱ་བརྒལ་ཏེ་ནངྒ་རའི་གླིང་དུ་བྱོན། ཕུང་པོ་ལྔའི་མཆོད་རྟེན་དང་འཕགས་པ་ཀུན་དགའ་བོའི་མཆོད་རྟེན་སོགས་གཟིགས། དེ་གཉིས་སོ་སོར་ཕྱག་འབུམ་རེ་མཛད། དེའི་ཚེ་མེ་ཏོག་དང་ལྷའི་རྔ་སྒྲ་འབྱུང་། འཕགས་པ་ཀུན་དགའ་བོ་ཞལ་གཟིགས་ཏེ་བྱིན་གྱིས་བརླབས། དེ་ནས་ཡངས་པ་ཅན་དུ་བྱོན་ཏེ། སྤྲེའུ་རྫིང་གི་འགྲམ་ཁང་བ་བརྩིགས་པའི་གཙུག་ལག་ཁང་དང་། གྲུབ་པའི་གནས་ངོ་མཚར་ཅན་དུ་མ་སྣང་བར་མཆོད་པ་མཛད། གངྒཱ་ལ་ཁྲུས་བྱེད་པའི་སྒོ་དང་མུ་སྟེགས་པའི་གནས་ཀྱང་མང་བོ་འདུག་པས། གཟིགས་མོ་ལ་བྱོན་པས་མུ་སྟེགས་པ་རྣམས་ཀྱིས་འདི་ཆེ་བར་འདུག་པས་གསད་པར་རིགས་ཟེར་ནས། གཡུལ་ཆས་སུ་ཞུགས་ནས་བསྐོར་བྱུང་བ་ལ། བླ་མ་དཔལ་རྡོ་རྗེ་འཇིགས་བྱེད་ཀྱི་སྐུར་བཞེངས་ནས་བཞད་པ་བརྒྱད་ཀྱི་གད་རྒྱངས་འབྲུག་ལྟར་བསྒྲགས་པས། ལྷ་ཁང་ལྷ་དང་བཅས་པ་དུམ་བུ་མང་བོར་ཞིག། མུ་སྟེགས་པ་ཐམས་ཅད་བརྒྱལ་ཞིང་འགྱེལ། བརྒྱལ་བ་སངས་པ་ན་གནས་གཞི་ལྷ་དང་བཅས་པ་ཐལ་བར་སོང་བ་མཐོང་ནས་ཤིན་ཏུ་འཇིགས་ཏེ་གནོང་བ་བཟོད་པར་གསོལ་ནས་ནང་པའི་བསྟན་པ་ལ་ཚུད་དོ། དེ་ནས་མང་ག་དའམ་དབུས་འགྱུར་ཚལ་ཞེས་བྱ་བའི་ཡུལ་གླིང་ཆེན་པོ་ཡངས་ཤིང་རྒྱ་ཆེ་བ། དབྱིབས་ས་འོག་གི་གུར་ཕུབ་པ་འདྲ་བ། ཕྱོགས་བཞིར་ཙན་དན་དང་ཨ་ཀ་རུ་དང་ར་ཏིའི་ནགས་ཚལ་ཆེན་པོ་འཁྲིགས་པ་ལ་རྨ་བྱ་དང་ནེ་ཙོ་དང་ཀ་ལ་བང་ག་ལ་སོགས་པའི་བྱ་ཡིད་དུ་འོང་བ་མང་བོ་འཕུར་ལྡིང་བྱེད་ཅིང་སྐད་སྙན་པར་སྒྲོག་པ། བར་བར་ན་ཡན་ལག་བརྒྱད་དང་ལྡན་པའི་མཚོ་དང་འབབ་ཆུ་དང་། རྟའི་གོས་བརྒྱན་པ་ལ་ངང་བ་དང་ངུར་བ་ལ་སོགས་ཆུ་བྱ་མང་བོ་རྩེ་བ། དྲི་ཞིམ་པོའི་ངད་ཀྱིས་ཁོར་ཡུག་ཏུ་ཁྱབ་པ། རྩྭ་སྔོ་ལྗང་འཇམ་ཞིང་མཉེན་པ། སྐེ་ནུབ་ཙམ་གྱིས་ས་གཞི་ཁེབས་ཅིང་མེ་ཏོག་སྣ་ཚོགས་ཀྱིས་མཛེས་པ། རི་དྭགས་སྣ་ཚོགས་བག་ཕེབས་པར་རྒྱུ་བ། དེའི་དབུས་ན་རྒྱལ་པོའི་ཕོ་བྲང་མཐོ་ཞིང་བཀོད་ལེགས་པ། ཤེལ་དང་གཡང་དྲི་དང་ཙན་དན་གྱི་ཁང་བཟང་བཀོད་པ་མཐའ་ཡས་པའི་རྩེ་མོར་གསེར་ཐོག་དང་གཡུ་ཐོག་80་བརྒལ་ཙམ་ལྷག་ལྷག་གསལ་བ། མི་ཁྱིམ་འབུམ་ཕྲག་བཅུ་ཙམ་ཡོད་པའི་གྲོང་ཁྱེར་རྒྱ་ཆེ་ཞིང་མཛེས་པ། ཁོར་ཡུག་ཏུ་བསྐོར་བ། འབྱོར་བ་རྒྱས་པ། བདེ་བ། ལོ་ལེགས་པ། སྐྱེ་བོ་དང་མི་མང་བོས་གང་བ། བཟའ་ཤིང་གི་ར་བ་དཔལ་དང་ལྡན་པ་དུ་མས་བརྒྱན་ཅིང་འབྲུ་སྣ་ཚོགས་པས་གང་བ། བཟའ་བ་དང་འཐུང་བ་དང་གོས་རྒྱན་དང་ཤིང་རྟ་དང་ཁྱོགས་དང་རོལ་མོ་ལ་སོགས་པ་ཡོ་བྱད་སྣ་ཚོགས་ཀྱི་བཀོད་པ་ཚར་དུ་དངར་བ། འདོད་ཡོན་ཕུན་སུམ་ཚོགས་པའི་ལོངས་སྤྱོད་དང་བདེ་སྐྱིད་རྟ་ལྟ་བུར་ཡོད་པ། རྟ་དང་གླང་པོ་ཆེ་དང་མ་ཧེ་དང་བོང་བུ་དང་བ་ལང་ལ་སོགས་པའི་ཁྱུ་མཆོག་བག་ཡངས་སུ་གནས་པ། དགེ་འདུན་གྱི་སྡེ་དང་དཀོན་མཆོག་གི་སྐུ་གསུང་ཐུགས་རྟེན་མཐའ་ཡས་པ་བཞུགས་ཤིང་། སྐྱེ་བོ་ཐམས་ཅད་ཀྱང་རང་བཞིན་གྱིས་དྲང་ཞིང་སེམས་དགེ་བའི་ཡུལ་དེར་བྱོན་ནས། མི་འཕྲད་ཚུལ་ལ་པཎྜི་ཏ་སུ་བཟང་དྲིས་པས། ཤྲཱི་ནཱ་ལེནྡྲ་ན་པཎྜི་ཏ་མ་ཧཱ་ཀ་རུ་ཎི་ཀ་བྱ་བ་མཁས་བཙུན་བཟང་གསུམ་འཛོམས་པ་གཅིག་ཡོད་ཟེར་ནས། དཔལ་ནཱ་ལེནྡྲ་རུ་ཕྱག་ཕེབས། དེ་ན་ནི་ཀན་དོ་ལ་ཆེན་པོ་བདུན། ལྷ་ཁང་ཆེན་པོ་14། མགོན་ཁང་གཉིས། གན་ཛི་ར་1000་དང་། རྒྱ་ཕིབས་88་ཡོད་ལ། པཎྜི་ཏ་དང་གྲུབ་ཐོབ་ཆེན་པོ་རྣམས་ཀྱི་སྒྲུབ་ཁང་དང་། དངོས་གྲུབ་བརྙེས་པའི་གནས་ཆུང་ངུ་འབུམ་ཕྲག་ཏུ་ལོང་བས་ཕན་ཚུན་རེའུ་མིག་ལྟར་འབྲེལ་བ། བཀྲ་ཤིས་ཤིང་ཉམས་དགའ་བ། པཎྜི་ཏ་500་འདུ་བའི་བསྟི་གནས་ངོ་མཚར་ཅན་དེ་ལྟ་བུར་འདུག་གོ། དེར་པཎ་ཆུང་ཞིག་མཇལ་སྣ་བཅོལ་ནས། བསྟན་པ་ཡོངས་རྫོགས་ཀྱི་པཎྜི་ཏ་ཆེན་པོ་མེན་ཛ་གླིང་བ་ཐུགས་རྗེ་ཆེན་པོ་དང་མཇལ། གསེར་སྲང་གང་ཕྱག་རྟེན་དུ་ཕུལ་ཏེ་བསྙེན་པར་རྫོགས་པར་བྱས་པས། དེ་ལྟར་བྱ་གསུངས་ཤིང་ཤིན་ཏུ་དགྱེས་པར་གྱུར། དེ་ནས་དཔྱིད་ཟླ་ར་བའི་ཚེས་15འི་སྔ་དྲོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དུ་པཎ་ཆེན་མེན་ཛ་གླིང་བས་མཁན་པོ་དང་། མངའ་བདག་མེ་ཏྲི་བས་སློབ་དཔོན་མཛད་དེ། པཎྜི་ཏ་84འི་དབུས་སུ་དགེ་ཚུལ་དང་དགེ་སློང་གི་སྡོམ་པ་བཞེས་ཏེ། མཚན་ཤྲཱི་བཛྲ་ཀིརྟི་སྟེ་དཔལ་རྡོ་རྗེ་གྲགས་པ་བྱ་བར་བཏགས། དེའི་ཚེ་ས་ལན་གསུམ་དུ་གཡོས། རོལ་མོ་ཐམས་ཅད་མ་དཀྲོལ་བར་རང་འཁྲོལ། མེ་ཏོག་གི་ཆར་བ་ཁ་བ་ལྟར་བབས་པས། ཕྱོགས་དེའི་རྒྱལ་པོ་དང་པཎྜི་ཏ་དང་རྣལ་འབྱོར་བ་དང་ཁྱིམ་བདག་ཐམས་ཅད་ངོ་མཚར་དུ་གྱུར་ཏེ། མ་ཧཱ་གུ་རུ་ཡོན་ཏན་ཕ་ལ་ཕ་ལ་ཟེར་ཞིང་དད་པར་གྱུར། མཁན་པོས་ཀྱང་ལེགས་སོ་དང་བསྔགས་པ་མཛད། དེར་ར་ལོ་ཆེན་པོས་མཁན་པོའི་དྲུང་དུ་ཚད་མ་སྡེ་བདུན་དང་བྱམས་པའི་ཆོས་ལྔ་དང་མདོ་སྡེ་དང་ མངོན་པའི་གཞུང་ལུགས་ལ་སོགས་པ་མང་དུ་གསན། སློབ་དཔོན་ཤིང་རྟ་བ་ལ་འདུལ་བ་ལུང་སྡེ་བཞི་དང་། ལུང་ཕྲན་ཚེགས་དང་། གཞུང་བླ་མ་ལ་སོགས་པའི་འདུལ་བ་མཐའ་དག་གསན། རིག་པའི་ཁུ་བྱུག་ཆེ་ཆུང་གཉིས་ལ་དབུ་མའི་སྐོར་མང་དུ་གསན་ཏེ། ཐམས་ཅད་ཀྱང་ལན་རེ་ཐུགས་སུ་ཆུད་པས་མཚན་ཤེས་རབ་ཟླ་མེད་ཅེས་བྱ་བ་ཐོགས། དེ་ནས་རྡོ་རྗེ་གདན་བྱང་ཆུབ་ཀྱི་སྙིང་པོར་སངས་རྒྱས་1002་བྱོན་པའི་གནས། བསྐལ་པའི་འབྱུང་བས་ཀྱང་འཇིག་པར་མི་ནུས་པའི་ས་དེར་བྱོན། དེ་ཡང་དཔག་ཚད་ཙམ་དུ་ས་གཞི་ཐམས་ཅད་རྡོ་ཤེལ་གྱི་རང་བཞིན་དཀར་ཞིང་དྭངས་པ། ལག་མཐིལ་ལྟར་མཉམ་པ་ལ། མཆོད་རྫས་སྣ་ཚོགས་ཀྱི་གཟུགས་བཀོད་མཛེས་པ། ས་དང་ཟག་པ་ལ་སོགས་པའི་སྐྱོན་དང་བྲལ་བ། མཐའ་ཐོག་ཐག་ན་ཤིང་ཏོག་སྣ་ཚོགས་ཀྱི་ནགས་ཚལ་ཐེབས་པའི་ཁྲོད་ན་སྨན་གྱི་རིགས་རྣམ་པ་སྣ་ཚོགས་སུ་སྐྱེས། ཕྱོགས་ཐམས་ཅད་ནས་ཆུ་བཟང་པོ་མང་དུ་བབ་ཅིང་། སྤང་ལྗོངས་ལེགས་པོ་མེ་ཏོག་བཀྲ་བ་ལ་གུར་ཀུམ་གྱི་ངད་ལྡང་བ། རི་དྭགས་དང་བྱ་རིགས་སྣ་ཚོགས་བག་ཕེབས་པར་རྩེད་འཇོ་བྱེད་ཅིང་། གནས་དེར་སླེབས་པ་ཙམ་གྱིས་ཉམས་དགའ་བ། རིག་པ་དྭངས་པ། བདེ་གསལ་མི་རྟོག་པའི་མྱོང་བ་བཙན་ཐབས་སུ་སྐྱེ་བ་དེ་ལྟ་བུ་འདུག། དེ་དབུས་ན་རྡོ་ལས་སྐྱེས་པའི་ཚུལ་དུ་བྱང་ཆུབ་ཀྱི་ཤིང་ཡལ་ག་དང་ལོ་མ་དང་མེ་ཏོག་རབ་ཏུ་རྒྱས་པ། འཕང་མཐོ་ལ་རྒྱས་པ། རྩེ་མོ་ནམ་མཁའི་མཐོངས་ལ་སྙེག་པ། ཡལ་གའི་ཕྱོགས་བཅུར་གདུགས་ལྟར་ཁྱབ་པ། སྟོན་མི་རྙིད་པ། དགུན་མི་སྐམ་པ། ལོ་མ་དང་མེ་ཏོག་ཐམས་ཅད་ལས་འོད་ཆེན་པོ་འབྱུང་བ་ཞིག་འདུག། དེའི་དྲུང་ན་བྲམ་ཟེ་ས་བེ་ཙག་གྲས་བཞེངས་པའི་གཙུག་ལག་ཁང་ཕྱིའི་མཆོད་རྟེན་ལ་ནང་ལྷ་ཁང་དུ་ཡོད་པ། ནང་ན་ཙན་དན་གོ་ཤི་ཁ་བརྡར་བ་དང་གནས་ཆེན་གྱི་ས་བསྲེགས་པ་ལ་བཟོ་བོ་བི་ཤྭ་ཀརྨས་བཞེངས་པའི་བྱང་ཆུབ་ཆེན་པོའི་སྐུ་ལྟ་བུའི་ཆོག་མི་ཤེས་པ། སྟོན་པ་དགུང་ལོ་30་ལོན་པའི་སྐུ་ཚད་ཀྱི་ཐོག་དྲངས། སྐུ་གསུང་ཐུགས་རྟེན་བྱིན་རླབས་ཅན་གྲངས་ལས་འདས་པ་འདུག། བྱང་ཤར་ན་སྒྲོལ་མ་ལྷ་ལྔའི་ལྷ་ཁང་དང་པོ་ཞལ་ཤར་དུ་གཟིགས་པ་གཅིག་ཡོད་པ་ལ། ཕྱིས་ཉི་མ་སྦས་པས་ལྷ་ཁང་དེའི་ནུབ་ཏུ་སྐྱེས་བུ་བྱས་ནས་བསྒྲུབས་པས། ལྷ་དང་ལྷ་ཁང་གི་སྒོ་ནུབ་ཏུ་གྱུར་ནས་གསུང་བྱོན་པའི་ངོ་མཚར་ཅན་གཅིག་འདུག། ལྷོ་ནུབ་ཏུ་ལོ་ཀེ་ཤྭ་རའི་ལྷ་ཁང་བྱ་བ་གཅིག་ཏུ། ཙནྡྲ་གོ་མི་ལ་དངོས་སུ་ཆོས་གསུང་བའི་སྤྱན་རས་གཟིགས་གཙོ་འཁོར་དགུ་དང་། ཙནྡྲ་གོ་མིས་སྦྱིན་པ་མཛད་པར་དགོངས་པ་ན་ཡོ་བྱད་མེད་པ་ལ། རྗེ་བཙུན་སྒྲོལ་མའི་གསུང་བྱོན་ནས་དབུ་རྒྱན་དང་ཕྱག་གདུབ་ལ་སོགས་པའི་རྒྱན་རྣམས་སྦྱིན་པའི་ཆ་རྐྱེན་དུ་གནང་བས་སྒྲོལ་མ་རྒྱན་མེད་དུ་གྲགས་པའི་བྱིན་རླབས་ཅན་གཅིག་ཀྱང་འདུག། ནུབ་བྱང་ན། མ་ཛི་ལྷ་ཁང་བྱ་བར་འོད་དཔག་མེད་དང་འཇམ་དཔལ་གྱི་ཞིང་བཀོད་རྡོ་ལས་གྲུབ་པ། སློབ་དཔོན་ཞི་བ་ལྷའི་ཕྱག་ནས་མ་མཛེ་ནད་ཞི་བར་ནུས་པའི་བྱིན་རླབས་ཅན་གཅིག་འདུག། ཤར་ལྷོ་ན་དཔལ་ཧེ་རུ་ཀའི་ལྷ་ཁང་དཀྱིལ་འཁོར་གྱི་རྣམ་པ། སློབ་དཔོན་སངས་རྒྱས་ཡེ་ཤེས་ཀྱིས་བཞེངས་པའི་ངོ་མཚར་ཅན་གཅིག་འདུག། གཞན་ཡང་ཨ་མོ་གྷ་བཛྲས་རབ་གནས་མཛད་པའི་དཔལ་རྡོ་རྗེ་འཇིགས་བྱེད་ཀྱི་ལྷ་ཁང་དུ་རི་ཀའི་དམག་བཟློག་པའི་རྫུ་འཕྲུལ་ཅན་ཞིག་དང་། སློབ་དཔོན་པདྨས་མུ་སྟེགས་འདུལ་བའི་ཚེ་ཕུར་བུ་སྒྲུབ་པའི་གནས་ལ་སོགས་པའི་ལྷ་ཁང་དུ་སྒྲུབ་གནས་ཡ་མཚན་པ་མང་དུ་འདུག། མཐར་ལྕགས་རིས་བསྐོར་བའི་སྒོ་འགྲམ་ན་དཔལ་ཡེ་ཤེས་ཀྱི་མགོན་པོ་ཕྱག་བཞི་པའི་ལྷ་ཁང་རྡོ་སྐུ་རང་བྱུང་དང་བཅས་པ། ཤིན་ཏུ་སྙན་ཞིང་ཆོ་འཕྲུལ་ཆེ་བ། ཕ་བོང་གྲུ་བཞི་སྦྲ་ཙམ་ཞིག་གི་སྟེང་ན། ཐུབ་པའི་ཞབས་གཉིས་ཀྱི་རྗེས་མི་ཆེན་པོའི་ཁྲུ་གང་ལྷག་ཙམ་ལ། ཞབས་མཐིལ་གྱི་འཁོར་ལོ་རི་མོ་དང་བཅས་པ་ཤིན་ཏུ་གསལ་བ་འདམ་ལ་བརྫིས་པ་ལྟ་བུར་གསལ་ལམ་མེ་འདུག། གཞན་དང་ཕ་བོང་དང་། བྲག་རྡེའུ་ཙམ་མང་དུ་འདུས་པ་ལ། གཞི་དང་ཁ་མདོག་མི་གཅིག་པའི་ལྷ་སྐུ་དང་ཡིག་འབྲུ་དང་ཕྱག་མཚན་གྱི་རྣམ་པ་མང་པོ་གསལ་ལ་ཕྱིར་མ་འབུར་བ། མེ་ལོང་ནང་གི་གཟུགས་བརྙན་ལྟ་བུར་འདུག། རྒྱ་གར་བ་དེ་རྣམས་དད་གཞི་ཤིན་ཏུ་ཆེ་བས། ཐག་རིང་བོའི་ས་ནས་ཀྱང་མཆོད་པ་སྐྱེལ་མི་རྒྱུན་མི་ཆད་པར་ཡོང་། འོ་མ་ལ་སྨན་བཟང་བོ་སྣ་ཚོགས་སྦྱར་བས་བྱང་ཆུབ་ཀྱི་ཤིང་ལ་སྐུ་དཀར་གསོལ་བའི་རླན་དང་མ་བྲལ་བ་ལྟ་བུར་བྱེད། སྲོད་ཐོ་རངས་གུང་དགོང་ཁ་རྣམས་ལ་སྐོར་མི་མང་བོ་འདུས་ནས་སྐོར་བ་བྱེད། ཕྱོགས་བཞི་ནས་ཡུལ་སོ་སོའི་ལུགས་ཀྱི་ཕྱག་དང་མཆོད་པ་མི་འདྲ་བ་མང་བོ་བྱེད། རྒྱང་སྐད་ཆེན་པོས་གསོལ་བ་འདེབས། དབྱར་ཆར་བ་བྱུང་བའི་ཚེ། བྱང་ཆུབ་ཤིང་གི་ཟིལ་བ་དང་ལྷ་ཁང་དང་མཆོད་རྟེན་གྱི་སྟེང་ནས་བྱུང་བའི་ཆུ་ལ་འཐུང་ཞིང་ཁྲུས་བྱེད། པཎྜི་ཏ་དང་རྣལ་འབྱོར་ཕོ་མོ་རྣམས་རང་རང་གི་ལྷའི་རྣལ་འབྱོར་གྱི་སྦྱིན་སྲེག་དང་ཚོགས་འཁོར་ལ་སོགས་པ་མང་བོ་འབུལ་གྱིན་འདུག། དེར་བླ་མ་ར་ཆེན་སྐུ་མཆེད་གཉིས་ཀྱིས་གསེར་སྲང་གསུམ་ལ་ཆ་རྐྱེན་བྱས་ཏེ། བྱང་ཆུབ་ཀྱི་ཤིང་ལ་མཆོད་པ་རྒྱ་ཆེན་པོ་ཕུལ་ནས། ནམ་མཁའ་ལ་ལྷའི་སིལ་སྙན་གྱི་སྒྲ་དང་འཇའ་དང་འོད་ཟེར་བསམ་གྱིས་མི་ཁྱབ་པ་བྱུང་།